མི་ལ་ད་ཡང་མི་སེན་སི་ཊིབ་ཚ་བོ་འགྲོ་ཡོད་ན་བརྙན་ཐུང་དེ་མ་གཟིགས་རོགས་བྱེད། ག་རེ་བྱེད་ལབ་ན་རོ། ངའི་ཁ་ནས་སྐད་ཆ་ག་རེ་ཡོད་ན་དོན་སྲིད་ཀྱི་རོ། འོ་འདི་གི། ཨ་ནི་ང་རང་གི་བསམ་ཚུལ་དངོས་གནས་དྲང་པོ་དེ་བཤད་ག་བྱས་ན་ཡང་མི་མ་དགའ་ན། ཨ་ནི་དྲང་པོ་བཤད་ན་ཡ་ད་བྱས་དམིགས་བསལ་ཡོད་མ་རེད་བ། ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན་རོ། ད་ད་ལྟ་ཉེ་ཆར་རང་འདི་ཧི་མ་ལ་ཡན་མང་ཀི་ལབ་འདི་ཡོད། ཁོ་རང་གི་བརྙན་ཐུང་དེ་དཔེ་དར་ཁྱབ་ཆེན་པོ་ཅིག་འགྲོ་བསྡད་ཤག་མ་རེད། ཨ་ནི་འདིའི་ཐོག་ལ་ད་ཡ་ལན་ཅིག་བྱེད་རོགས་བྱེད་ལབ་ནས་བུ་ཡ་རབས་ལ་མཆན་འདྲ་འགྲོ་ཅིག་མང་པོ་ཅིག་བསྐྱོན་བཞག་རོ། ད་འདིའི་ཐོག་ལ་ང་རང་གིས་ཅིག་བཙལ་བ་ཡིན་རོ། ཡུ་ཊུབ་ནང་བཙལ་དུས་ཙམ་པ་ལ་རོ། ཨ་ནི་མི་མང་པོ་ཅིག་གིས་ད་བསམ་ཚུལ་སྤུངས་བཞག་ཨ་ནི་ད་ག་ནང་བཞིན་ཁ་ཤས་ལབ་ན་ཡག་པོ་རེད། ཁ་ཤས་ལབ་ན་ཡག་པོ་མ་རེད། ཨ་ནི་འདི་འདྲ་ལབ་མཁན་མང་པོ་འབྱོར་ཤག་ད་ཚང་མ་ལ་ད་ང་རང་གི་ག་ལབ་ཀྱི་རེད། མོས་མཐུན་ཡོད་ལབ་ནས་འགྲིག་གི་རེད་ད་རོ། ད་འདིའི་ཐོག་ལ་ད་ད་རིང་ངའི་བརྙན་ཐུང་འདི་ག་རེ་ག་རེ་ལབ་ན། ཁོ་ག་ལ་ངེད་ཀྱིས་ད་འདུག་ཅིག་བསམ་ཚུལ་ང་རང་གི་དངོས་གནས་བསམ་ཚུལ་ཞིག་རོ། འོན་ཏེ་འདུག་ཅིག་བཤད་དགོས་དྲན་སོང་མ་རེད། ཨ་ནི་ག་ལབ་ཀྱི་རེད། ཚང་མ་ལ་སྤྲོ་བོ་ཡོད་རེ་བ་ཡོད། ད་འདི་ལབ་དགོས་དྲན་སོང་། ཡོད་ད་ཡང་མི་སེན་སི་ཊིབ་ཚ་བོ་འགྲོ་ཡོད་ན་བརྙན་ཐུང་དེ་མ་གཟིགས་རོགས་བྱེད། ག་རེ་བྱེད་ལབ་ན་རོ། ངའི་ཁ་ནས་སྐད་ཆ་ག་རེ་ཡོད་ན་དོན་སྲིད་ཀྱི་རེད་བ། འོ་འདི་གི། ཨ་ནི་ང་རང་གི་བསམ་ཚུལ་དངོས་གནས་དྲང་པོ་དེ་བཤད་ག་བྱས་ན་ཡང་མི་མ་དགའ་ན། ཨ་ནི་དྲང་པོ་བཤད་ན་ཡ་ད་བྱས་དམིགས་བསལ་ཡོད་མ་རེད་བ། འོ་འདི་གི་ད་ད་ལྟ་ཧི་མ་ལ་ཡན་མང་ཀི་ལབ་འདི་ད་ངེད་ཀྱི་ཡུ་ཊུབ་ནང་ཅིག་ལྟ་དགོས་རོ། ཁོ་རང་གི་བརྙན་ཐུང་དང་ཤོས་དེ། ཧི་མ་ལ་ཡན་མང་ཀི་ཡ། ཁོ་རང་གི་བརྙན་ཐུང་དང་ཤོས་དེ་འདུག་ཅིག་བལྟས་པ་རེད་ཅེ་ན་རོ། ཨ་ནི་ག་རེ་ལབ་ལབ་ན། ཨོ་དེ་7་རེད་ཤག་We found India's famous dancing monkeys riding India. ཡ། ཁྱོད་རང་དུ་སི་ཡ་ལོ་དེ་སྟེ། དེ་སི་དེ་དེ་ཞུ་བ་ལོ། དེ་རེད་སྟེ། དེ། དེ་དོ་དེ། དེ་ཅིག The interview question that decides everything. What AI tools do you use? If you say check. One more time. Two times. Okay. Quite fast. ད་འདི་ཨིན་ཇི་གི་བི་ལོག་རེད་སྟེ། ཨོ་ཁེ། ད་འདི་འོ་སིང་གི་དེ་སྟེ། The kids wanna དེ་སྟེ། Hello, Tashi Delek. དེ་འདི་ནི་མ་འདུག་Tashi Delek. Hello. Hello. We have arrived, guys, to Sikkim's largest and most significant Tibetan Buddhist monastery. Welcome to Rumtek Monastery. This monastery is the main seat of the Karma Kagyu school, one of Tibetan Buddhism's major traditions, and home to the Karmapa. The monastery is a replica of the Churpu Monastery in Tibet. Hello. Hi. Tashi Delek. Nice to meet you. Nice to meet you. Nice to meet you too. This monastery is built by ཨོ་ག་འདྲ་སྙིང་རྗེ་མོ་འདུག་ར། ཨིན་ཇི་འདི་ཚོ་ལ་ཕེབས་བསུ་ཞུ་སྟངས་དང་འདི་ཚོ་ར་ད་ལྟ་བ་ར། ཨིན་ཇི་འདི་ཚོ་གི་ད་ག་ལེར་ད་ཡག་ཤོས་དཔེ་ཡག་ཤོས་འགྲོ་ད་འདི་རེད། ད་ང་རང་ཚོ་ནང་ལོགས་ད་འདི་རེད་སྡུག་ཅག་རེད་ལབ་ནས་ད་དྲང་པོ་བཤད་ན་ཆོ་རེད་ཆོས་འགྲོ་ཅིག་གི་ཡོད་རེད་དྲན་མི་འདུག་ར། ད་མེན་ང་ཚོ་ག་རེ་བྱེད་དགོས་རེད། ཨིན་ཇི་འདི་ཚོ་གི་ང་ཚོ་གྲྭ་པ་ལ་ལྟ་སྟངས་ག་འདྲ་འགྲོ་ལྟ་གི་རེད་ལབ་ཞུ་ཨ། འོན་ཏེ་ལ་བྱེད་དགོས་ར་ད། ད་རིང་ད་དངོས་སུ་བདེ་བོ་ཆགས་ཀྱི་རེད་དྲན་གྱི་འདུག་ར། ད་Dancing Monkey ད་འདི་ག་ལ་ཁོང་ཚོ་གི་སྐད་ཆ་ག་འདྲ་བཤད་ཀྱི་འདུག་ར། འདི་དངོས་སུ་བདེ་བོ་མཐོང་གི་རེད་དྲན་གྱི་འདུག་ར། ད་ར་སྐད་ཆ་དྲང་པོ་དེ་ར་དྲང་བདེན་དུ་དངོས་གནས་ཁ་བཀྲམ་ལེགས་རེད་དྲན་གྱི་འདུག་ཚང་མ་ལོ་ཡ་ལན་བྱས་ཡིན་ད། Built in 1960, built by 16th Gyalwang Karmapa Rangjung Rigpe Dorje. When this monastery was built, that time, this monastery is the second largest monastery in Asia. And how many monks are living here? So almost in the whole Rumtek, there's almost 550 monks over there. Wow, 550 monks? Yeah, yeah, yeah. And they're coming from all over India or all over Sikkim? From India, Bhutan, Nepal. So actually, I am from Tibet. Sikkim also. My hometown is Gangtok. So you're a local here? Yeah, I'm very, very local. And you see this very small window? Yes. These all are the rooms of monk. Right. One room, we can stay two monk. So one senior monk and one is junior monk. And you've been living in one of these rooms for last 25 years? Yep. Amazing. Wow. Yeah. Okay, if you have to give one message to the world for our viewers, okay, what do you have to say? In this time, 21st century, in this generation, there are lots of, you know, obstacle, lots of what we say, bad thing, good thing we see in social media also. But I have to only one advice, please don't influence by other. Do yourself, be yourself, and go to the peace, Go to the happy and don't trouble other. And if you trouble to other, then karma will come and trouble you again. That's the thing. So be afraid with karma. Yeah? What you give is what you get. འདི་དངོས་གནས་རེད། What you give is what you get. དངོས་གནས་རེད། ཀརྨ་ལ་ད་ར་རེད། ཕར་སྐྱག་པ་སྟེར་ན་ཚུར་སྐྱག་པ་རེད་རེད། ཕར་ཀེག་སྤྲད་ན་ཚུར་ཀེག་རེད་ར། འོ་འདི་ད་དངོས་གནས་སྐུ་ཞབས་ལགས་ཀྱིས་དཔེ་ཡག་པོ་གསུངས་ཤག་ར། Yeah, yes, that's the thing. In Hindi we call जैसी करनी वैसी भरनी. You say? जैसी करनी वैसी भरनी. वैसी भरनी. That means karma. Okay, that's karma. Yeah. Okay, thank you very much. Thank you very much. You people are very, very happiest people ever I see today. Really? ཨིན་ཇི་དེ་གི་རྣམ་འགྱུར་མཐོང་གི་འདུག་ཨིན་ཇི་དེ་གི་རྣམ་འགྱུར་ག་འདྲ་འདུག་རྦད་ཁོ་ར་འཛུམ་དང་ལྡན་པ་རེད་བ། རྦད་ཁོ་ར་ཨེག་སའི་ཊེཌ་ལབ་དགོས་རེད། རྦད་དགའ་ནི་ར། Thank you. He's a very popular figure. When you see his videos and all, you feel very happy and nice. That's what feeling I have gathered over the years. So you're just spreading love. ད་ལྟ་འདི་ཁོ་གི་ལེགས་འདུག་ཁོ་དཔེ་འདི་སྐད་གྲགས་ཚ་བོ་རེད། ཁོ་ཅིག་བརྙན་ཐུང་ག་དུས་ལྟ་ན་ར་མི་དེ་ཚོ་སེམས་པ་སྐྱིད་པོ་ཆགས་ཀྱི་ལེགས་འདུག་ད་འདི་འདི་རེད། ད་ཆོས་རེད། ད་ག་རང་རེད། ད་ཆོས་ལས་དེ་ཁྱོད་རང་ཚོ་ད་བྱ་སྤྱོད་ག་འདྲ་མོ་ག་འདྲ་བྱེད་ནས་རོ། ཕར་ཕྱོགས་དེ་སྒྱེ་མོ་ཤོར་ཡོད་རྒྱུ་སེམས་པ་སྐྱིད་པོ་སེམས་པ་གུ་ཡངས་པོ་བཟོས་ཡོད་ན་ད་ག་རང་ཆོས་རེད་ད། མ་རེད། འོན་ཏེ་ཞུ་འདོད་བྱུང་སོང་། ད་མང་པོ་ཅིག་ངེད་ཀྱི་ཆོས་ལབ་ན་ཡིན་གཅིག་མིན་གཅིག་ཡང་སྒོམ་རྒྱབ། ཨ་ནི་ཁ་ལ་བོར་ད། དཔེ་ཆ་འདོན་ཨེ་འདྲ་བྱེད་པ་ལ་ཆོས་ངོས་འཛིན་བྱེད་ཀྱི་འདུག་ཕར་ཕྱོགས་དེ་ལ་སེམས་པ་སྐྱིད་པོ་བཟོས་སོང་ན་ད་འདིར་ད་ང་ཚོ་ལྷ་ཡུལ་ལ་ཡོད་ཨ། ཞིང་ཁམས་ལབ་ན་ད་ག་རང་ར་སེམས་པ་སྐྱིད་པོ་ཆགས་དགོས་ར་ང་ཚོ། Love and spreading happiness with the people. I just follow happiness and peace and compassion. དངོས་གནས་རེད། That's so nice. That's so nice. I just making reels, TikTok, you know. Yeah. Making reels. So my social media name is Himalayan Monk. Himalayan Monk. Follow Himalayan Monk on Instagram. Yeah, we're gonna follow you right now. Follow share. That's so nice. It's my pleasure. I just used to make some small vlog and dance in Bollywood song. No way, dancing Bollywood. Yeah, just you can check my Himalayan Monk, yeah. Okay. I like to do dance. You like to do dance. Why not? It's spreading happiness. Yeah, so that's why. Whatever makes your soul happy, do that. Yeah. So this is all a Bollywood song. དེ་ཨིན་ཇི་དེ་ལ་སོ། Whatever makes you happy, do that ལ་སོ། ད་ག་རང་རེད། ད་ལའིཕ་ལ་དེ་ན་ད་ག་རང་རེད། Oh, yeah. Oh, that is amazing. You can do one dance. Yeah, if you want to do so, we can. Yeah, it's very easy to do. Yeah. Is it easy to do? Yeah, yeah. Can you show me how to do? We have to go outside, but inside not allowed to do. Inside not allowed. Okay, okay. ཕྱི་ལོགས་ལ་ This is a very Dharma place, so that's why. Of course, of course. Okay. Today is the day, so we have to dance. Okay, okay. Let's do one dance together. You have to teach me, okay? Sure, sure. Okay, okay. This is the place where you like making videos. So you see my every reels. So here the place. I make reels always. Nice. So today also we are going to make here. Okay. Okay. He's the cameraman. Yeah. Okay. Okay, first of all, I will teach you like this. Okay. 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 Then like this. Yeah. Okay, once more. And then like this. Backwards. Yeah, yeah, like this. Okay. Copy me. Okay. Okay. One more time. Two time. Okay. Quite fast. Yeah. Okay. Then you can copy me. Yeah. Okay. Okay. Then I copy you. Really well. Very nice to meet you. Exactly. Great day. Thank you. Thank you for training us. Okay, sure, sure. Once more. He is so kind and so friendly and so open-minded and You're lucky. Open-minded. No, he's very, very, very cool. No, thank you so much for showing us this monastery as well. Thank you very much. Coming up here as well with us. That was a really epic day today to see more around this area here, to see Gangtok and to see this epic monastery. I'm so happy. So we will just head to a restaurant now and have some food because I'm very hungry. Yeah, we consumed a lot of wisdom. But not a lot of food. No, so let's go have something to eat. Yes, and that's it from us today. We hope you enjoyed the video. ང་ཚོ་གཟིགས་ཡོད་ཀྱི་རེད་བ། ཏིས་ཏེ་ཨ། ཁྱེད་ཚོ་གཟིགས་ཡོད་ཀྱི་རེད། ད་ད་ག་རང་རེད། ད་ངས་ཀྱི་རི་ཨེག་ཤན་ལབ་ན་ཡ། ངས་ཀྱི་རི་ཨེག་ཤན་ད་ག་རང་རེད། ཨིན་ཇི་དེ་ཚོ་སྤྲད་སོང་བ། ཨིན་ཇི་གི་ཡ་ལན་ག་འདྲ་བྱས་སོང་བ། ཨ་ནི་སྐུ་ཞབས་ལབ་ན། དཔེ་བསམ་བློ་བཏང་ད་ཡང་ང་ཚོ་དྲང་པོ་ཤོད་ར། ང་རང་ཚོ་བོད་པ་ནང་ལོགས་ལ་ཡང་བུ་སུ་དོག་པོ་ཅིག་འདུག་བསམ་བློ་སྙིང་རྗེ། བུ་སུ་དོག་པོ་བཏང་ཕར་ཕྱོགས་དེ་ལ་ཡང་ནག་ནག་བྱེད། ད་ངས་སྐད་ཆ་རྡོག་རྡོག་ཅིག་བཤད་འོ་དྲན་སོང་ར། ང་ཚོ་ག་ལབ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ར་ཡིན་གཅིག་མིན་གཅིག་གྲྭ་པ་རང་ཐོབ་དགོས་ཁྱབ་ཀྱི་མ་རེད་ད། ང་ཚོ་མི་སྐྱ་དེ་ཚོ་ཡོད་དེ་ཡོད་རེད་ད། ང་ཚོ་པར་སེབ་ཤན་ཅེན་ཇི་བྱེད་དགོས་རེད་ད། ཆོས་ལས་དེ་ཚང་མའི་ཆེད་དུ་རེད་ད། ནང་པ་སངས་རྒྱས་ཆོས་ལས་ཞུ་ད་གྲྭ་པ་གཅིག་པོ་ཆེད་དུ་ད། ཨ་ནི་གྲྭ་པ་ལ་ལྟ་སྟངས་ལོགས་ཀ་ལྟ་ཡ་ད་དེ་འདྲས་དངོས་གནས་ཁོ་རང་ངས་ཡག་པོ་ཁྱོན་ནས་རེད་དྲན་གྱི་འདུག་ང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མེད་དེ་འདྲས་རིགས་ཡོད། ཁྱོད་རང་ཚོ་ཕེག་སི་ད་ཁྱོད་རང་ཚོ་ལ་རྒྱབ་སྐྱོར་མི་འདོད་མི་ལི་ཡན་མང་པོ་ཡོད་ནའི་ར་ང་གཅིག་པོ་ཁ་ཁ་ཐུག་ཡོང་དེ་འདྲས་གང་ར། དངོས་གནས་ཁོ་རང་ཁ་ཆེན་ད་མི་ཚེ་གཅིག་ར་སོ་སོ་ཆོས་སྒྲུབ་མ་ཐུབ་ན་མི་གཞན་པ་སྒྲུབ་མཁན་ད་ཆོས་རྣམས། སྒྲུབ་སྟངས་ཁག་ཁག་སྒྲུབ་ཕྱོགས་ཁག་ཁག་ཡོད་ཚང་མ་ལ་ར། འདི་ལ་མིག་ལོ་ལྟ་ཡང་ཁ་ཤས་ལ་ནི་ཡང་གྲྭ་པ་འདི་ཚོ་ཡང་རྩེད་མོ་རྩེ་ཆོག་མ་རེད་ལ་ཕུཊ་བོལ་རྩེ་ཆོག་མ་རེད། ད་ཁོ་རང་ཚོ་གི་ཁྱོད་རང་ཚོ་གི་ག་ལབ་རེད། ཁ་ལོར་དེ། མི་ཚེ་འདི་ན་འཛུལ་ནས་འགྲོ་ག་བྱེད་ན་ར་དཔེ་དཀའ་ལས་ཁག་པོ་རེད། ད་གྲྭ་པ་ལས་དུ་ཚུལ་ཁྲིམས་དམ་པོ་དམ་པོ་བྱེད་ར། སྙིང་རྗེ། ད་ཁྱོད་ཚོ་སྐྱིད་པོ་སྐོར་བཏང་ཆོག་མ་རེད་ལབ་ན་ཡ་དེ་ཅིག་ག་བསམ་ན་སྐྱིད་པོ་ལབ་ན་ང་ཚོ་མི་ནག་པ་འགྲོ་སྐྱིད་པོ་ལབ་མ་རེད། ད་ཡ་ཁོང་ཚོ་རྩེད་མོ་རྩེ་ཡས་ལ་སོགས་པ་སོ་སོ་ལ་ཡོད་ར། ད་ཁ་ཤས་ཕུཊ་བོལ་ལྟ་གོ་རེད་ཡ། སྔོན་མ་ད་ག་ལ་བ་རེད། གྲྭ་པ་དེ་ཚོ་ཕུཊ་བོལ་ལྟ་གོ་རེད་ཆོག་མ་རེད་ལས། ད་དེ་འདྲའི་རིགས་དེ་དངོས་གནས་སྐོར་ད་ཁྱོད་རང་ཚོ་བསམ་བློ་བཏང་ར། སོ་སོ་བསམ་བློ་བཏང་ཡ་རེད། ད་ཨེ་འདྲའི་ངེད་ཀྱི་སྐད་ཆ་འདྲ་བཤད་ན་མ་དགའ་ངེད་རྒྱག་ས་ལི་ཡར་ཚ་གོ། ད་སྙིང་རྗེ་ལྟ་བ་རྙིང་པ་ལབ་ན་མ་འགྲིག་རོ། ཨེ་འདྲ་ཡོད་རེད་ད། ད་གཙོ་བོ་དེ་འདི་རེད་ད། ང་ཚོ་ག་རེ་བཤད་དགོས་རེད། ཕྱི་ལོགས་མི་གི་བསམ་བློ་ག་རེ་འཁོར་གི་རེད་ལབ་ཡ་ཅོ། ཕྱི་ལོགས་མི་གི་ད་གྲྭ་པ་དེ་ཚོ་གི་ཨེ་འདྲ་བྱེད་དགོས་ཐོག་ན་ཕྱི་ལོགས་མི་གི་གྲྭ་པ་ལ་ལྟ་སྟངས་ག་འདྲ་ལྟ་གི་རེད་ལབ། ཕྱི་ལོགས་མི་གི་ལྟ་སྟངས་ལྟ་ཡ་གཡག་ལ་ད་ཁྱོད་ལ་འོ་ན་གཡག་ལ་ལྟ་སྟངས་གཙང་མ་གཙང་རྐྱང་སྟོན་ཟེར་བ་འོ་འདི་གི་ད་སྐུ་ཆེ་ཡ། ཏིས་ནེ་གེ་ཊིབ་ཡ་ཨེ་ནར་ཇི་ཏིས་ཉུང་བཏང་སོ་སོ་ཡ། སོ་སོ་མི་ཚེ་ནས་སྐྱིད་པོ་ཡོང་གི་རེད་ཡ། དེ་མིན་མི་ལ་སྡུག་ཅག་ལབ། སྐྱོན་འགྲོ་བཀྲོངས་བསྡད་ན་ར། མི་ཚེ་དེ་དངོས་གནས་ཁོ་ར་ཁྱོད་རང་ཚོ་དཀའ་ལས་ཁག་པོ། སོ་སོ་མི་ཚེ་ཁྱོད་རང་ཚོ་ཧ་གོ་ཧོ་ར་ག་ནམ་རྒྱུན་ནས་ག་འདྲ་འགྲོ་གི་འདུག་ར། ཨ་ནི་མི་ལ་སྡུག་ཅག་ལབ་ར། ད་གྲྭ་པ་ལ་སྡུག་ཅག་ལབ་ན་ད་དངོས་གནས་ཁོ་ར་སོ་སོ་བསམ་བློ་བཏང་ར། འདི་ན་བཟའ་སངས་རྒྱས་ན་བཟའ་མཆོད་མཁན་ལ་ར། ཞེ་དྲག་འདུག་ཁོ་རང་སྣང་བ་སྐྱིད་པོ་རེད་ད་འགྲིག་གོ་རེད་ད། མ་རེད། ཚང་མ་སོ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 ་གི་ཁ་ལོར་ད་ལས་དེ་སོ་སོ་འཁྱེར་འགྲོ་ཡ་རེད་མ་ཤོད་ཨ། ང་ཚོ་སུ་གང་ཅིག་འཁྱེར་འགྲོ་ཡ་མ་རེད། ཕར་ཕྱོགས་དེ་ལ་ནི་ང་ཚོ་གི་ཀོན་ཊོལ་བྱེད་ཡོད་མ་རེད། ཁྱོད་རང་ཚོ་གྲྭ་པ་ལབ་ན་དེ་འདྲའི་འདྲ་བོ་ཅིག་དགོས་རེད་ལབ་མདོག་མདོག་ཅིག་ཡོད། ཨེ་འདྲའི་སྟོན་ཡོད་མ་རེད་ད། གྲྭ་པ་ནང་གང་བྱུང་མང་བྱུང་ཡོང་སྲིད་ཀྱི་རེད་རོ། ཨ་ནི་ཁོ་རང་ཚོ་རྣམ་པ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་ད། འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི་ཆོས་ལས་དེ་ང་ཚོ་མི་སྐྱ་གཅིག་པུ་ཁ་ལོ་རེ་བྱེད་ཁ་ལོ་རེ་ད་གྲྭ་པ་གཅིག་པུ་ཆེད་དུ་འགྲོ་མ་རེད་ད། མི་སྐྱ་ཡང་བྱེད་ཆོག་གོ་རེད་ད། ཨ་ནི་སངས་རྒྱས་གོ་འཕང་ང་ཚོ་ཚང་མ་ལ་དགོས་ར། ནང་ཆོས་ཆོས་བྱེད་མཁན་ན་ད་དུང་འདི་ལས་ཧ་གོ་རེད། ལྟ་བ་དེ་འདི་དགོས་རེད་ད། ཁ་ལོ་རེད་ད། ཨོ་པན་མའིན་ཌེཌ་དངོས་གནས་ནང་ཆོས་བྱེད་མཁན་དེ་ཚོ་དགོས་རེད་ད། གཅིག་དགོས་ཨ། རྒྱུ་མཚན་དང་ལྡན་པ་ཡ། འོན་ཏེ་འགྲོ་དགོས་རེད་མ་ཤེས། དེ་མིན་ཏིས་ཅིག་སྣང་བ་མ་འགྲོ། ཨ་ནི་ཨེ་འདྲ་རང་སྐྱོ་ཡོད་རེད། ད་ག་རང་བྱེད་རྒྱུ་རེད་ལབ་ན་ཨ་ནི་ང་ཚོ་ནང་པ་སངས་རྒྱས་ཆོས་འདི་ལྟོ་བེད་ཁོ་ར་ཕི་ལོ་སོ་ཕི་འདི་དཔེ་འདི་རེད་ལབ་ར་ད། སའིན་ཊིསི་མཉམ་དུ་ད་བ་ར་བར་སའིན་ཊིསི་ཏག་ཏག་བཟོ་དགོས་ལབ་ར་ད། ཁོ་ཚོ་གི་ཧང་སང་དགོས་ལབ་ར། གལ་སྲིད་ང་ཚོ་ལྟ་བ་འཁྱེར་སྟངས་འདི་འདྲའི་འཁྱེར་ག་བྱེད་ན་ཨ་ནི་གད་མོ་བགད་ཡ་འདྲ་འདུག་ཨ། འོ་དེ་གི་སྐུ་ཅིག་བསམ་བློ་བཏང་རོགས་བྱེད་ར། ཨ་ནི་མི་སུ་འདྲ་ཅིག་ནས་སྡུག་ཕྱོགས་འགྲོ་ལམ་འདིར་མ་འགྲོ་རོགས་བྱེད། ངེད་ཀྱི་རེ་སྐུལ་ཡོད། ངེད་ཀྱིས་ངས་ལབ་ཡོད་ད། ངས་ཡ་ལན་ད་ག་རང་ཡིན་ར། ང་ནི་སྐྱོན་ཅི་གང་མི་འདུག་ར། ཁོ་རང་གི་ལས་ཀ་དེ་འདིར་ཞིག་ད་མི་ལ་གད་མོ་ལངས་ཡ་ད། ཨ་ནི་སོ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 ་གི་དབྱིངས་རེད་འདུག་ར། ཞེ་ཁྲ་ཡ་ད་འདི་ཚོ་དབྱིངས་ཡིན་འདུག་ར། འདི་ལ་ཞུ་ཞུ་དཀའ་ཡ་འགྲོ་ཡོད་མ་རེད། ཨ་ནི་འདི་ལ་སྡུག་ཅག་ཡ་མཐོང་མི་འདུག་ད་ཚང་མ་ལྟ་སྟངས་ར། སོ་སོ་ལྟ་སྟངས་ར། གལ་སྲིད་ངེད་ཀྱིས་སྡུག་ཅག་ནི་བལྟ་ན་དཔེ་སྡུག་ཅག་མཐོང་གི་རེད་ར། ངེད་ཀྱིས་ད་སྣང་མེད་ཡང་མེད་ཁ་ལོ་ད་གུ་ཡངས་པོ་ངང་བལྟ་ན་ནི་ཅི་གང་མཐོང་མ་རེད་ར། ཨེ་འདི་རང་ཡིན་ར། བརྙན་ཐུང་ད་ག་ཙམ་ཚང་མ་ལ་ཁྱོད་རང་ཚོ་ག་འདྲ་བྱུང་སོང་ཆེ་ན་ངེས་པར་དུ་སྐྱོར་རོགས་བྱེད། ཨ་ནི། སེམས་པ་བཟང་པོ་བྱེད་ཨ། བོད་ལྗོངས་ལོ།